རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བདུན་ཕྲག་འདིའི་ནང་ང་ཚོའི་བོད་རིགས་ཚོགས་པ་ངོ་སྤྲོད་ཞུ་ཡས་ཀྱི་ཁོངས་སུ་ཨོ་སི་ཀྲེ་ལི་ཡ་ཁུལ་ཝིག་ཏོ་རི་ཡ་བོད་རིགས་མཐུན་ཚོགས་ངོ་སྤྲོད་ཞུ་ཡས་ཡིན། ལས་རིམ་འདིའི་ཆེད་དུ་ཝིག་ཏོ་རི་ཡ་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་དཔལ་ལྡན་དོན་གྲུབ་ལགས་གདན་འདྲེན་ཞུས་ཡོད། དཔལ་ལྡན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་འཆི་མེད་ལགས། དཔལ་ལྡན་ལགས། ད་ང་ཚོ་ལ་ཡ་ད་ལན་ཝིག་ཏོ་རི་ཡ་བོད་རིགས་མཐུན་ཚོགས་ངོ་སྤྲོད་ཞུ་ཡས་ཀྱི་ལས་རིམ་ཡིན་དུས། ཝིག་ཏོ་རི་ཡ་བོད་རིགས་མཐུན་ཚོགས་དེ་ངོ་སྤྲོད་ཞིག་གནང་རོགས་གནང་། ཚོགས་པའི་རྒྱབ་ལྗོངས་ཀྱི་ལོ་རྒྱུས་མདོར་ཙམ་ཞིག་ངོ་སྤྲོད་གནང་རོགས་གནང་། སྐབས་དེ་དུས་ཚོགས་མི་ག་ཚད་ཡོད་རེད། གནས་སྟངས་ག་འདྲ་ཅིག་གི་འོག་ལ་གསར་འཛུགས་གནང་བ་རེད་ལགས། ལགས་སོ། ཐུགས་རྗེ་ཆེ་འཆི་མེད་ལགས། ཨ་ནི་ཐོག་མ་དེ་ཨ་ནི་ང་ཚོ་བོད་ཀྱི་སྒྲ་སྙན་སྡེ་ཚན་གྱི་འགན་འཛིན་རྣམ་པ་གཙོས་བྱས་པའི་ཨ་ནི་ང་ཚོ་དེའི་མདོ་འཛིན་པ་འཆི་མེད་ལགས་དང་། ཨ་ནི་རྒྱལ་ཁབ་ཕྱི་ནང་ཀུན་ན་བཞུགས་པའི་ཨ་ནི་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་ང་ཚོ་ས་གནས་ཝིག་ཏོ་རི་ཡ་གི་བོད་མི་ཚང་མ་གི་ཚབ་བྱས་ཏེ་ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་སྤྱིར་བཏང་ཐོག་མ་དེ་ང་ཚོ་དེ་ཝིག་ཏོ་རི་ཡ་ནས་བོད་པ་དེ་དང་པོ་དེ་ཕྱི་ལོ་1972་གི་ཨ་ནི་ལོ་ཐོག་མ་ཨ་ནི་བོད་པ་དེ་སླེབས་འགོ་བཙུགས་ཤག་ཨ་ནི་དེ་ནས་ཨ་ནི་རིམ་བཞིན་ཨ་ནི་བོད་པ་དེ་མང་རུ་འགྲོ་དུས་ཙམ་པ་ལ་ཨ་ནི་ཕྱི་ལོ་1984་དུ་བ་ལ་ཨ་ནི་ང་ཚོ་ཨ་ནི་ཝིག་ཏོ་རི་ཡ་དུ་བ་ནས་ཨ་ནི་ཅིག་ཆོས་ཚོགས་དེ་འདྲ་གསུམ་ཨ་ནི་བྱུང་ཤག་ཨ་ནི་ཆོས་ཚོགས་དེ་ག་རེ་འདི་གང་གི་རེད་ལབ་ན། ཨ་ནི་གཅིག་ཨ་ནི་སེ་ར་གི་དགེ་བཤེས་བློ་ལྡན་ལགས་ཀྱི་ཨ་ནི་ཁོ་རང་གི་ཨ་ནི་ཆོས་ཚོགས་གཅིག་ཨ་ནི་གཅིག་ཨ་ནི་བཀའ་བརྒྱུད་ཀྱི་བླ་མ་ཨ་ནི་ཁྲ་རིག་རིན་པོ་ཆེ་ལགས་དེ་ཁོ་གི་ཆོས་ཚོགས་དེ་གཅིག་ཨ་ནི་ཆོས་ཚོགས་གཞན་པ་གཅིག་ག་རེ་ལབ་ན་ཨ་ནི་དགེ་བཤེས་ཟླ་འོད་ལགས་ལབ་ཅིག་ཨ་ནི་ཁོ་ཚོའི་ཆོས་ཚོགས་དེ་འདྲ་ཆེན་པོ་གསུམ་ཨ་ནི་ད་ཅིག་དེ་འདྲ་ཅིག་བྱུང་ཤག་ཨ་ནི་དེ་ག་དེ་དུས་ཙམ་པ་ལ་ཨ་ནི་བོད་པ་ལ་ཡང་དེ་ད་ཅིག་གང་ལ་གང་འཚམ་ཅིག་ཡོད་དུས་ཙམ་པ་ལ་ཨ་ནི་ཁོང་ཚོ་ཚང་མ་མཉམ་རུབ་ཀྱི་ངོས་ནས་ཨ་ནི་ང་ཚོ་གི་ད་ཅིག་བོད་པ་གནས་སྡོད་བསྡད་ས་གི་དུ་བ་ནས་ཚོགས་པ་ཅིག་དགོས་ཀྱི་འདུག་བསམ་ནས་ཨ་ནི་ཁོང་ཚོ་དུ་བ་ནས་ཨ་ནི་ཅིག་ཚང་མ་མཉམ་རུབ་བྱས་ནས་ཨ་ནི་ཁོང་ཚོ་ཚོགས་པ་བཙུགས་ཤག་ཨ་ནི་ཚོགས་པ་བཙུགས་ཡ་དེ་ཕྱི་ལོ་1985་གི་ལོ་ཨ་ནི་ཚོགས་པ་དེ་གསར་འཛུགས་གནང་ཤག་ཡིན་ནའང་སྐབས་དེ་དུས་ཙམ་པ་ལ་ཨ་ནི་ཚོགས་པ་དེ་གསར་འཛུགས་གནང་ཡོད་རེད་མ་གཞི། ཡིན་ནའང་ཅིག་ས་གནས་གཞུང་ལ་ཡ་ཅིག་ཁྲིམས་མཐུན་གྱི་དེབ་སྐྱེལ་འདྲ་བོ་དེ་འདྲ་ག་གེ་བྱས་མི་འདུག་ཡིན་ན་ད་ཁྲིམས་མཐུན་གྱི་དེབ་སྐྱེལ་དེ་ག་དུས་བྱུང་འདུག་ལབ་ན་ཕྱི་ལོ་1996་གི་ལོ་ཨ་ནི་ས་གནས་གཞུང་ལ་ཡ་ཁྲིམས་མཐུན་དངོས་སུ་ཁྲིམས་མཐུན་བྱས་ནས་ད་དེ་དུས་ཙམ་པ་ལ་ཨ་ནི་ཅིག་ད་ཅིག་དེབ་སྐྱེལ་བྱེད་ཐུབ་པ་དེ་འདྲ་བྱུང་ཤག་ཡིན་ནའང་ད་སྐབས་དེ་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་གི་ཚོགས་པ་གི་ངོས་ནས་དམིགས་ཡུལ་འདྲ་བོ་དེ་འདྲ་ཆེན་པོ་ཞིག་ངོས་ནས་ཨ་ནི་ཁོ་རང་ཚོགས་པ་དེ་ཅིག་འདི་འཛུགས་ཡ་གི་འདྲ་བྱུང་ཤག་ཚོགས་པ་ཨ་ནི་དམིགས་ཡུལ་དང་པོ་དེ་ཨ་ནི་ང་ཚོ་ག་རེ་ལབ་ན་ད་ང་ཚོ་དེ་གོང་ས་མཆོག་གཙོས་བྱས་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ལ་ད་རྒྱབ་སྐྱོར་མཐའ་གཅིག་ཏུ་བྱེད་རྒྱུ་གི་ཨ་ནི་དེ་འདྲ་གི་དམིགས་ཡུལ་ཞིག་འདུག་ཨ་ནི་ཡང་དམིགས་ཡུལ་གཉིས་པ་མོ་དེ་ག་རེ་ལབ་ན་ད་སྤྱིར་བཏང་ད་ཨ་ནི་ང་ཚོ་ད་ཅིག་ཆོས་དང་རིག་གཞུང་ཡིན་ན་རེད། ཨ་ནི་ང་ཚོ་སྐད་ཡིག་ཡིན་ན་རེད། ཨ་ནི་ཆབ་སྲིད་ཀྱི་འཐབ་རྩོད་དེ་ཨ་ནི་མུ་མཐུད་དུ་ཨ་ནི་མི་ཉམས་རྒྱུན་འཛིན་གྱི་ཆེད་དུ་ཨ་ནི་ད་ཅིག་མ་འོངས་པ་གི་ཕྱི་རབས་དེ་ཚོ་ལ་ཡང་མཉམ་དུ་བྱེད་དུས་ཙམ་པ་ལ་དེ་ཨ་ནི་དམིགས་ཡུལ་ཅིག་ཆགས་འདུག་ཨ་ནི་གསུམ་པ་ནི་ག་རེ་ཆགས་འདུག་ལབ་ན་ང་ཚོ་བོད་མིའི་ནང་ཁུལ་ཨ་ནི་མཐུན་ལམ་གོང་འཕེལ་དང་ཡིན་ན་ཕན་ཚུན་རོགས་རམ་བྱེད་ཡ་གི་ཨ་ནི་དེ་འདྲའི་དམིགས་ཡུལ་ཅིག་བྱས། ཨ་ནི་བཞི་བ་མོ་དེ་ག་རེ་ལབ་ན་ཨ་ནི་ས་གནས་གི་ཨ་ནི་ཡུལ་མི་དེ་ཚོ་ལ་མཉམ་དུ་ཨ་ནི་མཛའ་མཐུན་གྱི་གནས་རྒྱུ་དེ་འདྲ་གི་དམིགས་ཡུལ་ཆེན་པོ་བཞིའི་སྒང་ནས་ཨ་ནི་ང་ཚོ་ཚོགས་པ་དེ་དེ་འདྲ་ཅིག་ནས་གསར་འཛུགས་གནང་ཤག་ལབ་ཡིན། འཆི་མེད་ལགས། དཔལ་ལྡན་དོན་གྲུབ་ལགས། ད་ད་ལྟའི་ཆ་ལ་རྣམ་པ་ཚོ་ཚོགས་པའི་ནང་ལོགས་ལ་ཡང་ཚོགས་མི་ག་ཚོད་ཡོད་རེད། ད་ཝིག་ཏོ་རི་ཡ་བོད་རིགས་མཐུན་ཚོགས་ནང་ལོགས་ལ་འདི་དང་མཉམ་དུ་ཡང་ལོ་འཁོར་མོ་གཅིག་གི་ནང་ལོགས་ལ་རྣམ་པ་ཚོ་གིས་ད་ཅིག་ཚོགས་པའི་དམིགས་ཡུལ་དེ་དག་སྒྲུབ་ཆེད་དུ་ལས་དོན་གཙོ་བོ་གཙོ་བོ་ག་རེ་སྤེལ་གནང་གི་ཡོད་རེད་ལགས། ཨོ་རེད་རེད། འཆི་མེད་ལགས། ཨ་ནི་ང་ཚོ་ད་ལྟ་ཡིན་ན་ད་འདི་ཉིས་ད་ངའི་སྐད་ཆ་བཤད་ཡ་འདི་ཨ་ནི་2019་གི་ཨ་ནི་ང་ཚོ་གི་སྒྲིག་གཞི་གཅིག་འདུག་ཁོ་ཨ་ནི་གཅིག་གཞི་བཞག་ནས་བཤད་ན་ཨ་ནི་སྐབས་དེ་དུས་ཙམ་པ་ལ་ཨ་ནི་ཚོགས་མི་600་ཅིག་ཡོད་ཟེར་དེ་འདྲ་ཨ་ནི་ལབ་འདུག་ཨ་ནི་ཡིན་ནའང་ད་སྐབས་དེ་དུས་ཙམ་པ་ལ་2019་ཡིན་དུས་ཙམ་པ་ལ་ཨ་ནི་དེའི་བར་གྱི་ལོ་གསུམ་དང་བཞི་བར་ལ་ད་ཕྱོགས་གཅིག་ནས་ཨ་ནི་ང་ཚོའི་ན་ཚ་གི་ཨ་ནི་ཡང་ཚུར་ཨ་ནི་རྒྱ་གར་ནས་ཚུར་ཅིག་བོད་པ་མང་པོ་ཅིག་ཕེབས་མ་ཐུབ་པ་དང་དེ་འདྲ་མང་པོ་བྱུང་ལ། ཡིན་ནའང་ད་ཕལ་ཆེར་ཨ་འདྲ་འགྲོ་ཅིག་ཚོགས་མི་དེ་ཅིག་གྲངས་ཀ་ཏན་ཏན་ཅིག་ད་ང་ཚོ་ཤེས་ཐུབ་ཀྱི་མི་འདུག་ཁ་ཤས་ཚུར་སླེབས་ཡང་ཕར་འགྲོ་བ་དང་། ཁ་ཤས་ཡང་ཅིག་ས་གནས་གཞན་པ་ནས་ང་ཚོ་ཚུར་སྤོ་བ་འདྲ་བོ་དེ་འདྲ་མང་པོ་ཅིག་བྱུང་བ། ཕལ་ཆེར་ད་650་ལྷག་ཅིག་ཡོད་ཅིག་མེད་ན་ཨ་འདྲ་འགྲོ་དེ་འདྲ་ཅིག་ཡིན་ནའང་ད་གྲངས་ཀ་ཏག་ཏག་ཅིག་ང་ཚོ་ཨ་ནི་ཅིག་ལབ་ཐུབ་ཀྱི་མི་འདུག་ལ། འདི་ཡིན་ནའང་ད་ང་ཚོ་ད་སྤྱིར་བཏང་གི་ད་ལོ་གཅིག་གི་ནང་ལོགས་ད་ཅིག་བོད་པའི་གི་འཐབ་རྩོད་ཆེད་དུ་རེད། ཡིན་ན་སྐད་ཡིག་ཆེད་དུ་རེད། ཨ་ནི་ལས་འགུལ་ག་རེ་ཅིག་སྤེལ་དགོས་རེད་ལབ་ན། ད་སྤྱིར་བཏང་ང་ཚོ་ད་བོད་པ་གི་ཅིག་ད་ནམ་རྒྱུན་གི་ང་ཚོ་སྲུང་བརྩི་བྱེད་ཡ། ད་རྒྱུན་ལྡན་གི་སྲུང་བརྩི་བྱེད་ཡ་འདྲ་བོ་དེ་ཨ་ནི་ང་ཚོ་བོད་པ་གི་ལོ་གསར་ཨ་ནི་མཉམ་དུ་འཚོགས་པ་ཅིག་བྱས། ཨ་ནི་ང་ཚོ་གོང་ས་མཆོག་གི་འཁྲུངས་སྐར་དེ་ཡང་ཚང་མ་བོད་པ་མཉམ་དུ་འཛོམས་ཡ་ཅིག་བྱས། ཨ་ནི་གཞན་པ་ཅིག་ང་ཚོ་ད་ཅིག་ཨ་ནི་དམངས་གཙོའི་དུས་ཆེན་དེ་ཡང་ང་ཚོ་མཉམ་དུ་སྲུང་བ་ཞིག་དེ་ནས་ང་ཚོ་ནོ་བེལ་ཞི་བདེའི་གཟེངས་རྟགས་དེ་ཡང་ཨ་ནི་དུས་དྲན་དེ་མཉམ་དུ་སྲུང་བ། དེ་ཚོ་གང་ཚོ་ང་ཚོ་ཅིག་རྒྱུན་ལྡན་གྱི་སྲུང་བ་ཞིག་བྱས། ད་གཞན་པ་ང་ཚོ་ད་ཆབ་སྲིད་སྒང་ནས་ད་དམིགས་བསལ་གྱི་ང་ཚོ་ག་རེ་འདྲ་བོ་ཅིག་ད་ང་ཚོ་བོད་དོན་སྒང་ནས་ག་འདྲ་འདྲ་བོ་ཅིག་ལས་འགུལ་སྤེལ་གི་ཡོད་རེད་ལབ་ན། ད་སྤྱིར་བཏང་ང་ཚོ་ཨོ་སི་ཁྲི་ལི་ཡ་ལྟ་བུ་མཚོན་ཡིན་ན་ད་མང་ཆེ་བ་འདྲ་བོ་ད་ཆབ་སྲིད་བཙོན་པ་དང་ཡང་ན་ཆབ་སྲིད་ཀྱི་འབྲེལ་ཡོད་དང་འབྲེལ་ཆགས་དེ་འདྲ་མང་པོ་ཞིག་ཐོན་འདུག་བསམ་པ་ལ། ཨ་ནི་ད་ང་ཚོ་ཝི་ཁྲོ་རི་ཡ་ས་གནས་རང་ལ་མཚོན་ཡིན་ན་ཨ་ནི་ཨ་འདྲ་འདྲ་བོ་ཅིག་ལས་འགུལ་ད་ག་ལབ་ན་ཆབ་སྲིད་བཙོན་པ་དེ་ཚོ་ལ་ཁོ་རང་ཚོ་མི་གཉིས་གསུམ་དེ་ཚོ་ལ་ཁོ་རང་ཚོ་ཕར་སོང་དང་པོ་རེ་སྐུལ་བྱས། ཨ་ནི་ང་རང་ཚོ་སང་ཉིན་གནངས་ཉིན་ས་གནས་ཀྱི་གྲོས་ཚོགས་དེ་འདྲ་ཨ་ནི་གྲོས་ཚོགས་ཀྱི་འཐུས་མི་དེ་འདྲ་མི་མང་པོ་ལ་ཨ་ནི་དེ་འདྲ་ཁ་ཤས་ལ་ཐུག་གི་ཡོད་ཟེར། ཨ་ནི་ཁྱོད་རང་ཚོ་ཨ་ནི་འགྲོ་རོགས་གྱིས་ལབ་ནས་ཨ་ནི་ཁོ་རང་ཚོ་ལ་ཕར་དང་པོ་ཅིག་རེ་བ་འདྲ་བོ་རྒྱག་ཨ་ནི་དེ་ནས་ཕར་སོང་ས་གནས་ཀྱི་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་ལ་མཉམ་དུ་ཐུག་མཉམ་དུ་ཐུག་དུས་ཙམ་པ་ལ་ཨ་ནི་ད་ང་ཚོ་ཅིག་ཕར་ཁོ་ཚོ་ལ་ཅིག་འགྲེལ་བཤད་རྒྱག་དེ་ག་རེ་ལབ་ན་ང་ཚོ་ད་ཅིག་ད་བོད་ནང་གི་ཛ་དྲག་གི་གནས་སྟངས་དང་ཡང་ན་ཅིག་ཆབ་སྲིད་བཙོན་པ་གི་དེ་གི་གནས་སྟངས་སྐོར་ལ་ཡང་དེ་འདྲ་ཆ་དེ་ས་གནས་ཀྱི་གྲོས་ཚོགས་འཐུས་མི་ལ་དེ་འདྲ་འགྲེལ་བཤད་རྒྱག་པ་ཡང་དེ་འདྲའི་གི་ཡང་ཅིག་ལས་འགུལ་ཅིག་འགྲོ་དང་འགྲོ་བཞིན་པ་འདུག་ཨ་ནི་ཅིག་ད་རྒྱ་མི་གི་གཞུང་གི་ངོས་ནས་ད་ཅིག་ཡང་ཅིག་ཨོ་སི་ཁྲི་ལི་ཡ་དང་ཅིག་ས་གནས་རང་ལ་ཡང་ཅིག་ལྟད་མོ་ཆེན་པོ་འདྲ་བོ་སྟོན་ཡ་འདྲ་བོ་དང་དེ་འདྲ་མང་པོ་ཡིན་དུས་ཙམ་པ་ལ་ཡང་ཨ་ནི་ས་གནས་ཀྱི་ཚོགས་པ་རང་གི་ངོས་ནས་ཨ་ནི་ཚོགས་པ་གཞན་པ་ཅིག་དཔེར་ན་ད་ཝེ་ཏི་ནམ་ཚོགས་པ་ཟེར་གྱི་འདྲ་བོ་དང་ཨ་ནི་རྒྱ་མིའི་དམངས་གཙོ་ཚོགས་པ་ཟེར་གྱི་འདྲ་བོ་དང་ཨ་ནི་ཡུ་གུར་ཚོགས་པ་དེ་ཚོ་གང་ཚང་མཉམ་འབྲེལ་གྱི་བྱས་ནས་ཡང་ལོ་རེ་གི་ནང་ད་དེ་འདྲའི་ཐེངས་མ་གཉིས་གསུམ་དེ་འདྲ་ཅིག་ད་དཔེར་ན་ཨ་ནི་སང་ཉིན་གནངས་ཉིན་འདི་གི་སྤྱི་ཟླ་དང་པོའི་ཚེས་28དང་ཨ་ནི་སྤྱི་ཟླ་2པའི་ཚེས་4འདི་བ་ལ་ཡང་ང་ཚོ་ས་གནས་རང་ན་ཡོད་རྒྱུ་གི་ཡང་ཅིག་ད་ཅིག་ཡུ་གུར་ཚོགས་པ་དང་ཨ་ནི་ཅིག་བོད་པ་དང་ཨ་ནི་དེ་འདྲ་ཡང་ཚོགས་པ་གཞན་མ་འདྲ་བ་དེ་འདྲ་ཁག་ཅིག་དང་མཉམ་དུ་ཡང་ཅིག་རྒྱ་མི་གི་ཅིག་ཨོ་ལིམ་པིག་གི་འགྲན་ཚོགས་འདི་ལ་ཡང་ཅིག་ངོ་རྒོལ་བྱེད་ཡ་གི་འོ་འདི་འདྲ་གི་ཡང་ཅིག་དེ་འདྲ་མང་པོ་ཅིག་སྤེལ་གི་ཡོད་རེད་ལ། ལགས་རེད། ལགས་རེད། དཔལ་ལྡན་དོན་གྲུབ་ལགས། ད་ད་ལྟའི་ཆ་ལ་ཡང་རྣམ་པ་ཚོ་གི་ད་ཅིག་ཚོགས་པའི་རྒྱུན་ལས་ག་ཚད་ཡོད་རེད། རྒྱུན་ལས་རྣམ་པ་བདམས་ཐོན་གནང་སྟངས་ག་འདྲས་རེད། ཁོང་རྣམ་པས་ལོ་ཡུན་ག་ཚོད་རིང་ག་ལ་ཕྱག་ལས་གནང་གི་ཡོད་རེད་པས། ངོ་སྤྲོད་ཞིག་གནང་རོགས་གནང་། ལགས་སོ། འཆི་མེད་ལགས། ཨ་ནི་ང་ཚོ་ད་ལྟ་ཡིན་ན་ད་ཝི་ཁྲོ་རི་ཡ་གི་རྒྱུན་ལས་མི་དགུ་ཡོད་རེད། ཨ་ནི་མི་དགུ་དེ་ཨ་ནི་ལོ་གཉིས་གཉིས་ཀྱི་ནང་ལོགས་ཨ་ནི་ང་ཚོ་ཅིག་ད་བརྗེ་པོ་རྒྱག་འགྲོ་གི་རེད། ཡིན་ན་ད་རྒྱུན་ལས་བདམས་སྟངས་དེའི་སྒང་ན་ཡིན་ན་ཨ་ནི་ང་ཚོ་ག་འདྲ་བྱས་ནས་དེ་བདམས་དགོས་རེད་ལབ་ན། ཨ་ནི་ངོ་མ་འདྲ་བོ་ཡིན་ན་ཨ་ནི་ང་ཚོ་སྔོན་འགྲོ་དང་དངོས་གཞི་ལབ་ནས་ཨ་ནི་འདྲ་བོ་ཅིག་བདམས་གི་ཡོད་རེད། ཡིན་ན་ད་ལོ་འདི་ག་རེ་ལབ་ན་ཕྱོགས་གཅིག་ནས་ད་ང་ཚོ་ཅིག་ནད་ཡམས་དེ་གི་ཨ་ནི་ཛ་དྲག་དེ་འདྲ་མང་པོ་ཅིག་ལ་བརྟེན་ནས་ཨ་ནི་ཅིག་ད་དངོས་གཞི་གཅིག་པོ་མ་གཏོགས་བྱུང་བ་མ། ད་དངོས་གཞི་གཅིག་པོ་ནང་ན་དཔེར་ན་ཨ་ནི་ང་རང་ཚོ་ཝི་ཁྲོ་རི་ཡ་ལྟ་བུ་མཚོན་ཡིན་ན་ཨ་ནི་རྒྱུན་ལས་མི་དགུ་ཡོད་རེད། མི་དགུ་ཡོད་དུས་ཙམ་པ་ལ་ཨ་ནི་དང་པོ་ཁོ་རང་ཚོ་གི་ད་ས་གནས་འོས་བསྡུ་ཚོགས་ཆུང་གི་ཨ་ནི་ཁོ་རང་ཚོ་གི་ད་དང་པོ་མི་བདམས་དུས་ཙམ་པ་ལ་ནང་ལོགས་གི་ད་ལྡབ་གསུམ་ཨ་ནི་དཔེར་ན་927་མི་27གི་མི་གི་ཨ་ནི་ཅིག་ཐོ་དེ་ཨ་ནི་ཁོ་རང་ཚོ་ཉར་བསྡད་ཡོད་རེད། ག་རེ་ལབ་ན། ཨ་ནི་ཁོ་རང་ཚོ་གི་ཅིག་ད་ཡང་དང་པོ་མི་ཅིག་ད་དང་པོ་འོས་ཤོག་མཐོན་པོ་དེ་ཚོ་གང་ཚོ་ཁོ་ཚོ་མིང་བཏོན་དུས་ཙམ་པ་ལ་ཨ་ནི་ཡང་ཁ་ཤས་ཡང་མི་ཁ་ཤས་ཨ་འདྲ་འགྲོ་ཡོད་རེད། ད་ཅིག་སྒེར་གི་དཀའ་ངལ་ཡིན་ན་རེད། ཨ་ནི་ཡང་ཅིག་ལས་ཀ་གི་ཅིག་དེ་འདྲ་ཡང་ཅིག་རྒྱུན་ལས་བྱེད་མ་ཐུབ་དེ་འདྲ་ཡོད་ན་ཡང་ཁོ་རང་ཚོ་ཁ་ཐུག་ཅིག་དགོངས་པ་ཞུ་ཡ་འགྲོ་དང་དེ་ཡང་དེ་གི་འོག་གི་ཡང་ཅིག་གྲངས་ཀ་དེ་ཨ་ནི་སུ་གི་མིང་ཡོད་ཀྱང་དེ་ཡར་དེ་འདྲ་བྱུང་བ་རེད། ཡིན་ནའང་ང་རང་ཚོ་སྤྱིར་བཏང་གི་དེ་ཅིག་རྒྱུན་ལས་དགུ་ཡོད་རེད། ཨ་ནི་ཁོ་རང་ཚོ་གི་ལས་ཡུན་དེ་ཨ་ནི་ལོ་གཉིས་རེད་ལ། ད་རྒྱུན་ལས་ཚང་མ་དེ་ཅིག་ངོ་མ་འདྲ་བོ་ཡིན་ན་ལ་ད་རང་ཚང་མ་ཅིག་གླ་ཆ་འདྲ་བོ་དེ་འདྲ་ག་གེ་ཡོད་མ་རེད། ཨ་ནི་ས་གནས་གཞན་པ་འདྲ་བོ་ཡིན་ན་ཅིག་དེ་ཁོ་རང་ཚོ་ལ་ཡང་ཅིག་ང་ཚོ་གཞུང་ལས་ཁང་ཟེར་གྱི་འདྲ་བོ་དེ་འདྲ་ཡོད་རེད། ད་ཡིན་ན་ང་ཚོ་འདི་བ་ལྟ་བུ་ཡིན་ན་ཨ་ནི་ཅིག་ད་གཞུང་གི་ཅ་ལག་འདྲ་བོ་ཡིན་ན་ཚང་མ་ཡིན་ན་སོ་སོ་གི་ཉར། ཨ་ནི་འདི་བ་ནས་ཁང་པ་ཡོད་མཁན་ཁོ་རང་ཚོ་གི་ད་རང་ཉར། ཨ་ནི་ཚང་མ་ང་ཚོ་འདི་རེད་ཅི་རེད་མ་གཏོགས་ཅིག་གླ་ཆ་ཡོད་མཁན་འདྲ་བོ་དང་ཨ་ནི་དེ་འདྲ་བོ་ག་གེ་ཡོད་མ་རེད། ལགས་རེད། ཝིག་ཏོ་རི་ཡ་ལྟ་བུ་ཆ་མཚོན་པ་ཡིན་ན་དཔལ་ལྡན་ལགས་ཀྱིས་སྔོན་ལ་ངོ་སྤྲོད་གནང་པ་ནང་བཞིན་རེད། ས་1985་དེ་བ་ནས་ད་ཅིག་བོད་མི་ཐོག་མ་གསར་འཛུགས་གནང་ཡ་ད་ཅིག་གསར་དུ་ཕེབས་ཡ་དང་ཆོས་ཚོགས་གསར་འཛུགས་ཀྱི་ལམ་ནས་འདུག་འགོ་འཛུགས་གནང་ཤག་2019འི་ནང་དེ་བ་ལ་རྣམ་པ་ཚོ་གི་ད་ཅིག་བོད་རིགས་མཐུན་ཚོགས་ཚོགས་པའི་ཚོགས་མི་གི་གྲངས་འབོར་དེ་600་ལྷག་ཅིག་གསུངས་སོང་། བྱས་ཙང་ད་སྤྱི་ཡོངས་ཀྱི་ཆ་ནས་ད་ཅིག་ཝིག་ཏོ་རི་ཡ་བོད་རིགས་མཐུན་ཚོགས་ཀྱི་ཚོགས་མི་ཚོ་གི་འཚོ་བའི་གནས་སྟངས་ག་འདྲ་འདྲ་བོ་ཅིག་ཡོད་རེད་དཔལ་ལྡན་ལགས། ད་སྤྱིར་བཏང་ད་ཨོ་སི་ཀྲི་ལི་ཡ་སླེབས་མཁན་ཅིག་འདྲ་བོ་ཡིན་ན་སྤྱིར་བཏང་གི་ད་འཚོ་བའི་གནས་སྟངས་ཀྱི་ཆ་ནས་ཕལ་ཆེར་མང་ཆེ་བ་འདྲ་བོ་ད་ཕལ་ཆེར་100%་ནས་100་ཕལ་ཆེར་དཀའ་ངལ་མེད་རྒྱུ་འདྲ་བོ་ཡིན་ན་ཕལ་ཆེར་མ་འགྲིག་ཡོད་མ་རེད། ད་ག་རེ་ལབ་ན་དང་པོ་ང་ཚོ་ཚུར་ཡོང་དུས་ཙམ་པ་ལ་ཨ་ནི་ད་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་ང་རང་ཚོ་ཚུར་འདི་བ་སླེབས། ཨ་ནི་འདི་བ་སླེབས་དུས་ཙམ་པ་ལ་ཨ་ནི་རྒྱ་དེ་གཞུང་གི་ཡང་དཔེ་ལྟ་སྟངས་ཨ་ནི་དཔེ་ཅིག་ལྟ་སྐྱོང་དཔེ་ཡག་པོ་གནང་གི་ཡོད་རེད། དཔེར་ན་ག་རེ་ལབ་ན་ང་ཚོ་ཚུར་ཡོང་ན་ཁྱོད་རང་ཨ་ནི་འདི་ཤེས་ཡོན་སྒང་ཡིན་ན་རེད། དེའི་སྒང་ལའང་ཁོ་རང་ཚོ་གི་ཅིག་གཟིགས་སྐྱོང་གནང་བ་དང་དཔེར་ན་ཁྱོད་རང་གི་ཅིག་སློབ་གྲྭ་མུ་མཐུད་དུ་འགྲོ་བ་ཡིན་ན་ ཡང་ཅིག་སློབ་ཡོན་སྤྲད་ཡ་མ་རག་ཨ་འདྲ་འདྲ་དཀའ་ངལ་འདྲ་ཡོད་མ་རེད། དང་པོ་ན་ཁོང་ཚོ་ཨ་ནི་གཞུང་གི་ངོས་ནས་བུ་ལོན་ལེན་ཡ་འདྲ་བོ་དང་དེ་འདྲ་ཡོད་རེད། རྗེས་མ་ཁྱོད་རང་ཨ་ནི་སློབ་གྲྭ་མཐར་ཕྱིན་ན་ནི་ཁྱོད་རང་ག་ལེ་ག་ལེ་སྤྲད་ཆོག་པ་དེ་འདྲ་ཤེས་ཡོན་སྒང་ལ་ཁོང་ཚོ་དེ་འདྲ་རོགས་པ་བྱེད་ཡོད་རེད། དེ་ནས་ང་ཚོ་དཔལ་འབྱོར་སྒང་འདྲ་བོ་ཡིན་ན་ཡང་དང་པོ་ཁྱོད་ཚུར་སླེབས་དུས་ཙམ་པ་ལ་ནི་ཁྱོད་རང་ལ་དཀའ་ངལ་ག་རེ་ཡོད་ན་ཁོང་ཚོ་གི་ཅིག་འཚོ་བ་གི་མཐུན་རྐྱེན་སྒང་ན་ཡང་དཔལ་འབྱོར་སྒང་ན་ཡང་ཁོང་ཚོ་ལ་ཅིག་རྒྱལ་ཁབ་ངོས་ནས་ཨ་ནི་ཅིག་བོད་པ་ཚང་མ་ལ་ནི་དེ་འདྲ་རོགས་པ་འདྲ་བོ་བྱས། ཨ་ནི་གཞན་པ་སྒང་ན་འཕྲོད་བསྟེན་གྱི་སྒང་ན་ཡིན་ན་ཡང་དང་པོ་ཁྱོད་རང་ད་དང་པོ་ཚུར་སླེབས་དུས་ཙམ་པ་ལ་ནི་ཁོ་རང་ཚོ་ལ་ཕྱེད་བཅག་པར་ཊི་ལབ་ཡ་དང་དེ་འདྲ་མང་པོ་ཞིག་ཡོད་རེད། ཨ་ནི་ང་ཚོ་ཅིག་འཕྲོད་བསྟེན་གྱི་བྱང་བུ་ལབ་ཡ་དེ་འདྲ་མང་པོ་ཡོད་རེད། དེ་ཡོད་དུས་ཙམ་པ་ལ་ཁྱོད་རང་སྨན་ཁང་དང་དེ་ཚོ་ག་རེ་ན་ན་ནི་ཕར་འགྲོ། ཨ་ནི་ཁོ་རང་ཚོ་གི་ཅིག་ང་ཚོ་སོ་སོ་གི་ཅིག་སྦ་ཁུག་ནང་ནས་ཅིག་དངུལ་འདྲ་བོ་དེ་འདྲ་བཏོན་མ་དགོས་པ་འདྲ་འདྲ་བོ་དེ་འདྲ་སོང་། སྤྱིར་བཏང་གི་འཚོ་བ་གི་གནས་སྟངས་ཀྱི་ཕྱོགས་ནས་དེ་འདྲ་ཞིག་ཡིན་ནའང་ད་བོད་པ་ཁ་ཤས་ཚུར་སླེབས་དུས་ཙམ་པ་ལ་ནི་ལོ་དང་པོ་གཉིས་པ་དེ་ལ་ནི་ཡང་ཅིག་དཀའ་ངལ་འདྲ་བོ་ལ་ད་དེ་ད་སྤྱིར་བཏང་དམིགས་བསལ་དཀའ་ངལ་འདྲ་བོ་ད་མ་རེད། ད་ཅིག་སྐད་ཡིག་གི་སྒང་ལ་ཡང་དེ་ཅིག་གོ་བརྡ་མ་འཕྲོད་པ་འདྲ་བོ་དེ་འདྲ་གི་དེ་ཞིག་ཡོང་གི་ཡོད་རེད་མ་གཏོགས་གཞན་པ་སྒང་ལ་ཡང་ཅིག་དཀའ་ངལ་ཅིག་འཚོ་བ་གི་ཅིག་མཐུན་རྐྱེན་སྒང་ལ་དཀའ་ངལ་འཕྲད་སོང་དེ་འདྲ་ད་ལྟ་བར་དུ་ནི་ཅིག་བོད་པ་འདྲ་བོ་དེ་འདྲ་ཅིག་གོ་མྱོང་ལ་མེད་ལ་ཕལ་ཆེར་དེ་འདྲ་བྱུང་བ་ཡོད་ས་མ་རེད་བསམ་ཚུལ་ཅིག་འདུག་ལགས་སེ་ལགས་སེ། དཔལ་ལྡན་དོན་གྲུབ་ལགས་ཐུགས་རྗེ་གནང་། ད་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་བྱས་ཝིག་ཏོ་རི་ཡ་བོད་རིགས་མཐུན་ཚོགས་ངོ་སྤྲོད་གནང་བ་དེ་ལ་སླར་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ་འཆི་མེད་ལགས། ཨ་ནི་འདི་འདྲ་ཨ་ནི་གོ་སྐབས་རྩ་ཆེན་པོ་ཞིག་ཨ་ནི་ང་ཚོ་དེ་ད་ཨོ་སི་ཁྲི་ལི་ཡ་ཡོངས་ན་ཡོད་རྒྱུ་གི་ཨ་ནི་བོད་རིགས་ཚོགས་པ་ཚང་མ་ལ་འདི་འདྲ་གོ་སྐབས་ཅིག་སྤྲད་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ཐུགས་རྗེ་ཆེ། ལྷན་རྒྱས། ད་རིང་གི་ལས་རིམ་འདིའི་ནང་ལོགས་ལ་ཡང་ཨོ་སི་ཀྲེ་ལི་ཡ་ཁུལ་གྱི་ཝིག་ཏོ་རི་ཡ་བོད་རིགས་མཐུན་ཚོགས་ངོ་སྤྲོད་ཞུས་པ་དེ་གཟིགས་ཡོད་རེད། ཐེངས་རྗེས་མའི་ལེ་ཚན་ནང་ལ་ཨོ་སི་ཀྲེ་ལི་ཡ་ཁུལ་གྱི་བོད་རིགས་མཐུན་ཚོགས་གཞན་ཞིག་ངོ་སྤྲོད་ཞུ་རྒྱུ་ཡིན། ཐུགས་རྗེ་ཆེ་གནང་།